ཨོཾ། དཔལ་ལྡན་བླ་མ་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ཞབས་ལ་ཕྱག་འཚལ་ལོ། བརྩེ་བ་ཆེན་པོས་དུས་ཐམས་ཅད་དུ། རྗེས་སུ་བཟུང་ཞིང་འདི་ཕྱི་བར་དོའི་འཁྲུལ་སྣང་འཇིགས་སྐྲག་ཐམས་ཅད་ལས་དབུགས་དབྱུང་ཞིང་བར་དོ་རང་ངོ་ཤེས་པ་དང་དག་པའི་ཞིང་དུ་འདྲེན་པར་བྱིན་གྱིས་བརླབ་ཏུ་གསོལ། སྲིད་པའི་ཚ་གདུང་ཀུན་ལས་སྐྱོབ་མཛད་ཅིང་། དྲན་པ་ཙམ་གྱིས་ངན་སོང་སྒོ་འགེགས་པ། ཐར་པའི་ལམ་སྟོན་དྲིན་ཅན་ཆོས་ཀྱི་རྗེ། འདྲེན་མཆོག་སྐྱབས་ཀུན་འདུས་ཞལ་ཆེན་པོ་མཁྱེན། བདག་ཅག་རྩེ་གཅིག་མོས་གུས་ཤུགས་དྲག་པོས། ཁ་ཞེ་ངོ་ལྐོག་མེད་པར་གསོལ་འདེབས་ན། འདི་ཕྱི་བར་དོ་ཀུན་ཏུ་ཐུགས་རྗེས་གཟིགས། བསླུ་མེད་སྐྱབས་ཀྱི་སྙིང་པོ་བླ་མ་མཁྱེན། འཆི་བའི་ཚེ་ན་གནད་གཅོད་མི་འབྱུང་ཞིང་། ཤེས་པ་རང་སར་ཟིན་ཅིང་བླ་མ་ལ། དད་མོས་གདུང་བས་གསོལ་བ་འདེབས་བཞིན་དུ། འཆི་ཁའི་གདམས་པ་ལམ་དུ་ལོངས་པར་ཤོག། དེ་ལྟར་མཉམ་རྗེས་ཀུན་ཏུ་དྲན་ཤེས་ཀྱིས། ལྕགས་ཀྱུས་བཟུང་ནས་འཁྲུལ་སྣང་འདི་དག་རྣམས། བར་དོའི་སྣང་བ་ཡིན་པའི་འདུ་ཤེས་ཀྱིས། སྐྱེ་ཤི་བར་དོ་ལམ་དུ་ཁྱེར་བར་ཤོག། སྣོད་བཅུད་སྣང་བ་ཇི་ལྟར་ཤར་བ་ན། ཤར་ཡང་བདེན་པས་སྟོང་པའི་རང་བཞིན་དུ། ཤེས་ནས་ཡི་དམ་ལྷ་དང་ཡེ་ཤེས་སུ། བསྒྱུར་བས་རྨི་ལམ་བར་དོ་ལམ་བྱེད་ཤོག། ཚེ་འདིའི་སྣང་བ་ནུབ་པར་ཉེ་བ་ན། རླུང་ལྔ་ཐིམ་ཞིང་འཁོར་ལོ་ལྔ་ཞིག་པས། ལུས་ཀྱི་སྟོབས་ཉམས་ངག་གི་སྒྲ་མི་གསལ། དྲན་ཉམས་ཤེས་པ་ཟ་ཟིར་འཆོར་བ་དང་། དབང་ཆེན་ལྡན་ཅིང་འདོད་ཡོན་རོ་མི་མྱོང་། དུ་བ་སྨིག་རྒྱུ་མེ་ཁྱེར་མར་མེ་ཡི། སྣང་བས་བརྟགས་ན་རང་ངོ་ཤེས་པ་དང་། འདའ་ཁ་གསུམ་གྱི་གདམས་པ་ལམ་བྱེད་ཤོག། ཕྲ་བའི་གདེང་རེ་སྣ་ལྕེ་ཐོགས་སུ་གཏད། འདི་ལྟར་རྣམ་ཤེས་སྣང་བ་ལ་ཐིམ་ཚེ། དཀར་ཆ་ཐུར་པ་དཀར་ལམ་འཆར་བ་དང་། འདོད་ཆགས་ལས་གྱུར་རྟོག་པ་ཤས་ཆུང་འགག། དེ་ཚེ་སྣང་བའི་ཡེ་ཤེས་ངོས་ཟིན་ཤོག། དེ་ནས་སྣང་བ་མཆེད་པ་ལ་ཐིམ་ཚེ། དམར་ཆ་གི་ཡུལ་དམར་ལམ་སྣང་བ་འཆར། ཞེ་སྡང་ལས་གྱུར་རྟོག་པ་སོ་གསུམ་འགག། མཆེད་པའི་ཡེ་ཤེས་རང་ངོ་ཤེས་པར་ཤོག། དེ་ནས་དཀར་དམར་བར་དོ་རྣམ་ཤེས་ཀྱི། གཏི་མུག་ལས་གྱུར་རྟོག་པ་བདུན་འགག་སྟེ། ནག་ལམ་དགེ་བར་ཕྱོགས་པ་དེ་ཡི་ཚེ། ཐོབ་པའི་ཡེ་ཤེས་རང་ངོ་ཟིན་པར་ཤོག། དེ་ནས་ཉེར་བསྡོགས་བཞི་ཡི་འོད་གསལ་ནི། བློ་ཡི་ཡུལ་འདས་མཐུན་སྣང་དྭངས་པ་ལྟར། འཆར་ཚེ་ལམ་གྱི་འོད་གསལ་བུ་ལྟ་བུ། གཞི་ཡི་འོད་གསལ་མ་དང་འཕྲད་པར་ཤོག། གལ་ཏེ་དུས་དེར་གོམས་འདྲིས་ཆུང་བ་ཡིས། རང་ངོ་མ་ཤེས་དེ་ཡི་མོད་ཉིད་ལ། སྲིད་པ་བར་དོའི་སྣང་བ་ཤར་བ་ན། འཇིགས་པའི་སྒྲ་ཞིག་ཉམ་ངའི་གཡང་ས་སོང་། མ་ངེས་ད་འགྲོ་ནམ་ཆ་ཤར་བའི་ཚེ། བླ་མ་ལྷ་དང་ལྟ་བ་རྗེས་དྲན་ནས། དྭགས་པོའི་མཁའ་སྤྱོད་ཞིང་དུ་སྐྱེ་བར་ཤོག། གལ་ཏེ་སྐྱེས་ནས་འཛིན་པར་གྱུར་ནའང་། མངལ་སྒོ་ངན་པ་འགག་ཅིང་བཅུད་ལྡན་གྱི། རྟེན་བཟང་བཙལ་ནས་མཁའ་འགྲོ་ལྡན་པའི་ལུས། ཐོབ་ནས་སྐྱེས་མ་ཐག་པ་འདི་ཉིད་དུ། དགེ་བའི་བཤེས་དང་མཇལ་ནས་དམ་པའི་ཆོས། མ་ནོར་ཚུལ་བཞིན་སྤྱོད་པ་རྙེད་གྱུར་ཅིག། མདོར་ན་སྐྱེ་དང་ཚེ་རབས་ཐམས་ཅད་དུ། རྒྱལ་བས་བསྔགས་པའི་ལམ་ལ་རབ་ཞུགས་ཏེ། ཐེག་ཆེན་མདོ་སྔགས་ཆོས་ལ་ལོངས་སྤྱོད་ནས། སྐུ་བཞིའི་འབྲས་བུ་མངོན་དུ་ཐོབ་པར་